ང་ཚོའི་རྒན་ལགས་འདི་རེད། བོད་ཀྱི་རིག་གཞུང་གི་སྐོར་ལ་དེ་འདྲ་སྐད་ཆ་དྲིས་མཁན་ཡིན། འཛིན་སོང་ཧ་ཅང་དཔེ་མི་སྲིད་ཡག་པོ་འདུག་ནས་ང་རང་ཚོ་ད་བོད་རིགས་ཀྱི་ལོ་རྒྱུས་ཐོག་གི་གང་ག་འདུག་ལ། ད་རིག་གནས་ཡོད་ན་མེད་ཟེར་ནས་གང་ག་གི་ནང་ལ་འདུག་ཨ་ནི། འབྱུང་བ་བཞི། ལོ་གི། འབྱུང་བ་བཞི། འབྱུང་བ་བཞི་ཨེ། འབྱུང་བ་བཞི་དེ་ག་རེ། ས། ཆུ། མེ། རླུང་། ང་ཚོའི་རྒན་ལགས་འདི་རེད། བོད་ཀྱི་རིག་གཞུང་གི་སྐོར་ལ་དེ་འདྲ་སྐད་ཆ་དྲིས་མཁན་ཡིན། རིག་གཞུང་ཨེ། བོད་ཀྱི་རིག་གཞུང་སྐོར་ལ། ཨ་ནི་ང་ཚོ་དུ་བ་ལན་གཅིག་ཕོག་པ་དང་ང་ཚོ་གི་སྒོར་མོ་20་སྤྲད་འགྲོ་གི་ཡོད་ལ། སྒོར་མོ་20། རྒན་ལགས་མུ་མཐུད་དུ་ལན་རྒྱག་ཡ་ཡིན་པས་ལ། མུ་མཐུད་ལན་རྒྱབ་ན་ག་རེ་དངུལ་ཡོད་རེད། དངུལ་ཡོད་རེད། ཨ་ནི་ལན་རྒྱབ་མ་ཐུབ་ཡིན་ན། ལན་རྒྱབ་མ་ཐུབ་ཡིན་ན་ཡར་བསྡུས་འགྲོ་གི་རེད་ད། ཡར་བསྡུས་འགྲོ་གི་རེད། ཡར་བསྡུས་འགྲོ་གི་རེད། ང་དེ་རིང་ལས་ཚེར་བྱས། དེ་ཟེར། རེད། དཀར་གསུམ། དཀར་གསུམ། མར། མར། འོ་མ། ཞོ། ཨོ་འགྲིག་སོང་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ། དེ་ནས་ང་ཚོ་གི་འདི་མངར་གསུམ། མངར་གསུམ། མངར་གསུམ། བུ་རམ། སྦྲང་རྩི། ཤ་ཀ་ར། ཨོ་འགྲིག་སོང་འགྲིག་སོང་། ཨོ་ཡ། ད་ང་ཚོ་དེ་འདྲ་རེད་ད་རྒན་ལགས་འདི་ལན་འདི་ཡང་རྒྱག་མ་ཐུབ་ཡིན་ན་ཡང་ང་ཚོ་ཡར་བསྡུས་འགྲོ་གི་རེད་ད། གཞུག་གུ་དེ་ང་ཚོ་ཁ་རུ་ཁ་རུ་འགྲོ་ཡ་རེད། ལོ་ཁར་ཁར་འགྲོ་གི་རེད། ཨོ་ཁ་རུ་ཁ་རུ་འགྲོ་ཡ་རེད། ཡོ་ཡོ། ཨ་ཅེ་འགྲིག་གི་ཡིན་ད། ཇོ་ཤཱཀ་རྣམ་གསུམ་དེ་ག་རེད། ཇོ་ཤཱཀ་རྣམ་གསུམ་ཨེ། ཇོ་མི་བསྐྱོད་རྡོ་རྗེ། ཇོ་ཤཱཀྱ་མུ་ནེ། ཇོ་ལོ་ཀེ་ཤྲཱི། ཨོ་འགྲིག་སོང་འགྲིག་སོང་། ཨོ་ཡ། ཐུགས་རྗེ་ཆེ། ད་དུང་མུ་མཐུད་རྒྱག་ཡིན་པས་ལ། དེ་ཡིན་འདི་གཅིག་དེ་ཡིན། ལགས་སེ་ལ། ཕོ་བྲང་པོ་ཏ་ལ་བྱེད་མཁན་སུ་རེད་ལ། ཕོ་བྲང་པོ་ཏ་གཉའ་ཁྲི་བཙན་པོ། མ་རེད། ཨོ་སུ་སུ་ཨོ་གོ་ན་སྲོང་བཙན་སྒམ་པོ། ཨོ་རེད་རེད་སྲོང་བཙན་སྒམ་པོ། ཨོ་ཡ། ད་དུང་ང་ཚོ་གི་དེ་ལས་ཁག་ཅིག་དང་ལས་སླ་ཅིག་ཡོད། ཨ་ནི་དེ་གཉིས་རྒྱག་ཐུབ་སོང་ན་ང་ཚོ་ཁ་ཐུག་གི་སྒོར་མོ་100་སྤྲད་ཀྱི་ཡོད། འདི་ཕར་གྱི་བསྡུས་མ་འགྲོ་མ་རེད་བ། འདི་བསྡུས་ཀྱི་རེད་ད་ལན་རྒྱག་ཐུབ་མ་སོང་ན། ཁྱེད་ཚོ་ལ། དངོས་གནས། ད་ཚོད་ལྟ་བྱེད་ཀྱི། རེད་རེད་ཚོད་ལྟ་བྱེད་ཀྱི། ང་ཚོ་གཉེར་ལས་སླ་གི་དེ་འགྲིག་ཡིན་ད། ཕོ་བྲང་གི་ཐོག་མ་དེ་ག་གི་རེད། བོད་ཀྱི་ཕོ་བྲང་ཨང་དང་པོ་ཚོ་རེད། བོད་ཀྱི་ཕོ་བྲང་། པོ་ཏ་ལ་མ་རོ། མ་རེད། ཡུལ་མོ་ལ་ཁ། ཨོ་རེད་རེད་རེད། ཡུལ་མོ་ལ་ཁ་རེད། རེད་རེད་རེད། ཨོ་ཡ་ཨོ་ཨོ། ཨོ་ཡ། ད་དུང་ང་ཚོ་ལས་ཁག་གི་དེ་ཡིན་ན། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་རེད་པས། སེམས་ཅན་ཐམས་ཅད་ཟེར་ཏེ། མ་རེད་མ་རེད། དམྱལ་བ་གཅིག་ཡོད། དམྱལ་བ་ཨེ། དམྱལ་བ་ཡི་དྭགས། ཡི་དྭགས་ཡོད་ར། ཡོད་རེད་ཡོད་རེད། དུད་འགྲོ། ཨོ། མི། ལྷ། ཚང་སོང་། ལྟོ་ཨ། ད་དུང་གཅིག་ཚང་མ་སོང་། ལྟོ་ཨ། དམྱལ་བ། ཡི་དྭགས་ཨ། དུད་འགྲོ། མི། ལྷ། ལྷ་མ། ཨོ་འགྲིག་སོང་འགྲིག་སོང་། རེད། རེད་རེད་རེད། ད་སྒོར་མོ་100་ཟ་ད། དེ་ང་ཚོ་གི་དྲི་བ་དེ་ལ་མྱོང་ཚོར་ག་འདྲས་བྱུང་སོང་། མྱོང་ཚོར་ཧ་ཅང་གི་དཔེ་མི་སྲིད་ཡག་པོ་འདུག་ནས། ང་རང་ཚོ་ད་བོད་རིགས་ཀྱི་ལོ་རྒྱུས་ཐོག་གི་གང་ག་འདུག་ལ། ད་རིག་གནས་ཡོད་ན་མེད་ཟེར་ནས་གང་ག་འདི་ནང་ལ་འདུག་ཨ་ནི་ད་ང་རའི་ངོས་ནས་བྱས་ན་ཧ་ཅང་གི་དཔེ་མི་སྲིད་ཡག་པོ་ཞིག་ད་ང་རང་ཚོ་ད་ཆ་ལོ་ཆུང་ཆུང་འདི་གས་ཀྱི་ཡང་ཞེ་དྲག་ཤེས་ཀྱི་མ་རེད་ལ། ང་རའི་ལས་ཡང་མཁས་པ་རྟོགས་པ་འདི་མེད་ད་ཡང་ལེགས་ལེགས་ལེགས་ནོར་གྱི་འདི་དེ་ཤེས་ཡག་འདི་ཡིན། འདི་ཧ་ཅང་གི་དཔེ་མི་སྲིད་ཡག་པོ་འདུག་ང་རང་ཚོ་འདི་དྲི་བ་རྒྱབ་ཡག་འདི་གས་ད་གང་ཧ་ཅང་གི་དཔེ་མི་སྲིད་ཡག་པོ་འདུག་ང་རའི་ལས་དངོས་གནས་མུ་མཐུད་ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་ཡིན། ལགས་སེ། ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། ལགས་སེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། བོད་ཀྱི་གཏམ་དཔེ་ཞིག་ཤེས་ན་འགྲིག་རེད། གཏམ་དཔེ་ཞིག་བཤད་རོགས། ཁ་ཁ་ཐོག་ཏུ་ན་ཐོང་ཅིག་མི་འགོ་རང་དུ་ན་ལྷག་ག་མི་ཟེར། ལགས་སོ། ལགས་སོ་ལགས། མི་ལ་ལྟ་ཡི་མིག་ཡོད་ན་རང་ལ་ལྟ་ཡི་མེ་ལོང་དགོས། ཨོ་ཡ་ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། བོད་ཀྱི་གཏམ་དཔེ་ཞིག་ཤེས་ན་ཆོག་རེད་ར། ཆོག་རེད། ལགས་སོ་ལགས་ཐུགས་རྗེ་ཆེ། ཁོག་རྒྱག་ཐོག་རང་ཡག་ནང་ནས་ཡོད། ཆང་ནང་དུ་ཀོ་ཤོག་ནང་ནས་ཡོད། ཡོད་པོ་ལང་ནི་ཟེར་གྱི་འདུག་དེ་ལས་སླ་ཤོས། ཨོ་ཡ་ལགས་སོ།